བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ། ཁམས་བཟང་། ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་མ་ཐུག་ནས་སྐད་ཆ་མ་བཤད་ནས་ཡུན་རིང་པོ་འགྲོ་སོང་། ད་དེ་རིང་འདི་ལ་གསལ་བསྒྲགས་ཆུང་ཆུང་ཞིག་འདུག་ཨ་ནི་གསལ་བསྒྲགས་འདི་ག་རེ་རེད་ལབ་ན། ད་ལྟ་ང་ཚོ་དཔའ་བོ་ཡོད་ཨ། ང་ཚོ་ས་གནས་ཊོ་རོན་ཊོ་ལ་དཔའ་བོ། དཔའ་བོ་གིས་ཨ་ནི་དུས་ཚོད་བཏོན་ནས་ཕྲུ་གུ་འདི་ཚོ་ལ། ཕྲུ་གུ་ཆུང་ཆུང་འདི་ཚོ་ལ་ཨ་ནི་སྒོར་གཞས་བསླབ་ཀྱི་ཡིན་ལབ་ནས། གཟའ་པ་སངས་ཉིན་མོ་ལ་སྒོར་གཞས་བསླབ་ཀྱི་ཡིན་ལབ་ཀྱི་འདུག་ད་འདི་སྒང་ལ་ཌི་ཊེལ་སི་ངེད་ཀྱིས་མ་བཤད་ཡ་བྱས། ཨ་ནི་འདི་མུ་མཐུད་ནས་ཨ་ནི་ད་ལྟ་དཔའ་བོ་ལགས་ཀྱིས་བཤད་བཞག་རྒྱུ་འདི་ཚོ་ཨ་ནི་ཌི་ཊེལ་སི་སྒང་ལ་ཨ་ནི་ཚང་མ་བཤད་བཞག་ཡོད་རེད། འདི་ད་ལྟ་བི་ཌི་ཡོ་འདི་མཉམ་དུ་ཡར་མཐུད་བཞག་ཡ་ཡིན། ཚང་མ་ལོ་བི་ཌི་ཡོ་འདི་གང་མང་མང་ཤེར་བྱེད། ཡང་ཕ་མ་ཕྲུ་གུ་ཆུང་ཆུང་ཡོད་མཁན་འདི་ཚོ་གཞས་བསླབ་སྙིང་བྲོ་གི་འདུག་ན། ཨ་ནི་འདི་བི་ཌི་ཡོ་འདི་རག་ན་ཡག་པོ་ཡོད་རེད་བ། ཨ་ནི་མཉམ་དུ་ལ་ང་རང་སྔོན་མ་དཔའ་བོ་ལ་ལོ་གཉིས་སྔོན་ནས་ལབ་རྒྱུ་བྱུང་། དཔའ་བོ་ལ་ང་ཚོ་བུ་མོ་འདི་ཚོ་ཕྲུ་གུ་ཆུང་བ་འདི་ཚོ་གཞས་ལ་དཔེ་དབྱིངས་ཞུགས་འདུག་ཨ་ནི་གཞས་ཅིག་བསླབ་ཐུབ་ན་ལབ་ནས་དཔའ་བོ་གིས་ཡིན་ད་ཡིན། དཔེ་དགའ་བོ་བྱུང་ཟེར། དཔའ་བོ་གིས་ཡོད་ལོ་གཉིས་སྔོན་ནས་སྐད་ཆ་རེད། ལོ་གཉིས་གསུམ་འགྲོ་གི་ཡོད་ཀྱི་རེད་ཕལ་ཆེར། དཔའ་བོ་གིས་ཕྲུ་གུ་ཆུང་ཆུང་ཚོ་གཞས་ལ་དབྱིངས་ཞུགས་ན་ད་ཡིན་ད་ཡིན་ལབ་ནས་དཔའ་བོ་ཁོ་རང་དཔེ་འདི་བྱེད་ཀྱི་འདུག་ར། ཡིན་ནའི་ད་དུས་ཚོད་མ་འདང་། ཨ་ནི་མཉམ་དུ་ལ་ང་ཚོ་གནམ་གཤིས་དགུན་ཁ་ལ་གནམ་གཤིས་གྲང་མོ་ཡང་འཁྲབ་ས་ཅིག་དགོས་ཀྱི་རེད་བ། དེ་འདྲས་དེ་འདྲས་བྱས་ནས་ཨ་ནི་ལྷག་བསྡད་རེད། ད་ད་ལྟ་དཔའ་བོ་གིས་ད་ད་ལྟ་གནས་སྐབས་རིང་ག་ད་མི་གང་མང་ད་10 15 20ག་ཚོད་ཡོད་ན་ད་ཁོ་རང་ཨ་ནི་མུ་མཐུད་ནས་འགོ་བཙུགས་བཞག་གི་ཡིན་ལབ། ད་སང་ཉིན་གཟའ་པ་སངས་ལ་ཨ་ནི་ད་ལྟ་སླེབས་ཡོད་ཀྱི་གཟའ་པ་སངས་དེ་ལ་ཨ་ནི་ང་ཚོ་མ་གི་ལ་ཀུན་ཝིག་ཊོ་རི་ཡ་གི་སློབ་གྲྭ་ཕྱི་ལོགས་དེ་ལ་ཨ་ནི་ཆུ་ཚོད་5དང་ཕྱེད་ཀ་ཐོག་ལ་ཨ་ནི། 5དང་ཕྱེད་ཀ་ལ་4དང་ཕྱེད་ཀ་ལ། ལྔ་པ། ཆུ་ཚོད་5པ་ལ་ཨ་ནི་ཚང་མ་ཕ་གི་ལ་ཕྲུ་གུ་སྦྱང་མཁན་ཡོད་ན་ཕ་གི་ལ་ཡོང་བཞག་རོགས་གྱིས་ཟེར། ཨ་ནི་དངུལ་ག་ཚོད་ཡིན་མིན་ད་དེ་ཚོ་ད་ཌི་ཊེལ་ཚང་མ་ཨ་ནི་དཔའ་བོ་གིས་བཤད་བཞག་ཡོད་རེད། ཨ་ནི་མི་གང་མང་མང་སླེབས་ཀྱི་ཨ་ནི་རེ་བ་ཡོད། ད་དེང་སང་མ་གཞི་སྒོར་གཞས་ལ་མ་དགའ་ཡང་སུ་གཅིག་མི་འདུག་ཨ། ཕྲུ་གུ་དེ་ཚོ་དཔེ་སྒོར་གཞས་དགའ་བོ་འདུག་དཔེར་ན་ཆ་བཞག་ན་དེ་ཅིག་ལྟ་ད། ཨ་ནི་མོ་ད་ལྟ་ངས་སྐད་ཆ་བཤད་བསྡད་རོ། ཨ་ནི་མོ་དེ་ལ་འཁྲབ་དེ་དེང་སང་ཡུལ་ཚོ་དེ་འདྲས་རེད། རྩེད་མོ་རྩེ་ག་འགྲོ་ན་ཡང་ལག་པ་དེ་དེ་འདྲས་དེ་འདྲས་སྒོར་གཞས་རྐྱང་རྐྱང་རེད། ག་རེ་བྱས་ན་ལྟད་མོ་ལྟ་ན་ཡང་དེ་འདྲས་རེད། སློབ་གྲྭ་འགྲོ་གི་འགྲོ་གི་ལ་ཡང་སྒོར་གཞས་ཅིག་དེ་དབྱིངས་དེ་རྦད་དེ་ཞུགས་ནས། སྒོར་གཞས་ཀྱི་དབྱིངས་ཞུགས་ཚར་དུས་ཨ་ནི་ག་ལེ་ག་ལེ་བོད་ཆས་ལ་ཡང་དབྱིངས་ཞུགས་ཀྱི་འདུག་ཨ། འཁྲབ་པའི་དེ་སླེབས་རོ། ཨ་ནི་ཡང་སོ་སོ་གོན་ཆས་ལ་ཡང་དཔེ་དབྱིངས་ཞུགས་ནས་ཡོད། ང་ཕྱུ་པ་འདི་ཉོས་དང་འདི་ཉོས་དང་ལབ་ནས་ཁོ་ཚོ་གིས་དེ་འདྲས་ལབ་ཀྱི་འདུག་ཨ། འདི་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཕ་མ་ཚང་མ་མོ་མཐུན་ཡོད་ཀྱི་རེད། ཨ་ནི་ཚང་མ་རྒྱབ་སྐྱོར་གནང་ག་ཕེབས་ཤོག་ལབ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་རང་ཡིན། ཡོངས་ཚོགས་ཀྱི་ཨ་ནི་ངོ་དེབ་ལ་གཟིགས་མཁན་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངས་དེ་རིང་གཅིག་གི་ཁ་སོ་གོ་གསལ་བསྒྲགས་ལ་ཐོག་མ་དེ་ནས་ཆུང་ཆུང་ཅིག་རྒྱག་ཡ་ཡོད། གང་ཡིན་ཟེར་ན་ཁ་སང་སྔོན་མ་ནས་ང་ལ་ཨ་ནི་ད་འདི་ང་ཚོ་ཇེ་མི་སི་ཡ་ཡི་བསྡད་མཁན་དང་ཨ་ནི་གཅིག་ང་ཚོ་འདི་ཊོ་རོན་ཊོ་བསྡད་མཁན་གྱི་བོད་པ་མང་པོ་ཅིག་གིས་ཨ་ནི་སྔོན་མ་ནས་ང་ལ་གཅིག་ཕྲུ་གུ་འདི་ག་ལ་གཞས་ཅིག་བསླབ་ཐུབ་ན་ང་ཚོ་ཁྱེད་རང་ལ་ཅིག་ཨ་ནི་སེམས་པའི་ཆེད་ཀྱི་ཅིག་ཏོག་ཙམ་ཅིག་དངུལ་འདྲ་བྱས་དེ་འདྲས་འདྲ་བྱས་བྱས་ནི་ཁྱོད་ཐབས་ཤེས་གཏོང་རོགས་བྱེད་ད་ཟེར་བྱས་མང་པོ་གིས་ལབ་སོང་ར། དེ་འདྲས་ད་ནི་ད་དེ་འདྲས་དེ་འདྲས་འདྲ་བྱས་བྱས་ལྷག་སོང་ར། འདི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ད་ངའི་བསམ་པ་ལ་འདི་གི་དེ་འདྲ་རྗེས་མའི་གི་ཨ་ནི་ཕ་རའི་ཌེ། ཨིན་ཇི་སྒོ་ནས་ཕ་རའི་ཌེ། ང་ཚོ་བོད་སྐད་སྒོ་ནས་གཟའ་པ་སངས་ར་བ། གཟའ་པ་སངས་གི་ཆུ་ཚོད་5པ་ནས་གི་འགོ་བཙུགས་ནས་གི་ཆུ་ཚོད་2དང་ཕྱེད་ཀ་ལ་བསླབ་ཡ་ཡོད་ར་བ། 5པ་ནས་གི་6པ་7པ་7དང་ཕྱེད་ཀ་བར་དུ་མི་སྲིད་ཨ་ནི་གཞས་བསླབ་ཡ་ཡིན། དེ་ལ་ནི་ག་ཟེར་ན་ད་ཕྲུ་གུ་རེ་རེ་ལ་ཆུ་ཚོད་2དང་ཕྱེད་ཀ་ལ་ངས་གི་སྒོར་མོ་10ལེན་ཡ་ཡིན་ར་བ། ཨ་ནི་འོ་དེ་ཡིན། ཨ་ནི་ཟླ་བ་གཅིག་ལ་ཨ་ནི་བདུན་ཕྲག་བཞི་འདུག་བ། བདུན་ཕྲག་རེ་རེ་ལ་ནི་ག་ཟེར་ན་གཟའ་པ་སངས་ཕ་རའི་ཌེ་རྟག་པར་ལ་ནི་ག་ཟེར་ན་ང་ཚོ་དེ་བསླབ་ཡ་ཡིན་ར་བ། ད་དེ་དགུན་ཁ་ཚོ་གྲང་མོ་མ་ཆགས་བར་དུ་མི་ཚེ་ལ་ཡིན། དེ་ནས་ཡང་ང་ཚོ་ཁང་པ་འདྲ་གླ་ཨ་འདྲ་འདྲ་བྱས་ཏེ་དགོས་ན་ཡང་འགྲོ་སོང་ཆེན་པོ་རེད་ཤག་ར་བ། ཨ་ནི་དེ་འདྲས་ས་ངེད་ཀྱི་གྲ་སྒྲིག་བྱས་ས་ཡིན། ཡང་ཏིས་ཏིས་ཅིག་མ་ལེན་ན་གང་ཡིན་ཟེར་ན་ཡང་ང་ཚོ་དེ་གཞས་བཏང་ས་སི་པི་ཀར་དུ་ཚང་མ་ཁ་དེ་ཉོ་དགོས་ཀྱི་འདུག་ར་བ། ཨ་ནི་དེ་འདྲས་ས་དེ་ཡོང་གི་མི་འདུག་ར་བ། དེ་ཡོ་ཏིས་ཅིག་ཡག་ན་ཙི་མ་ཉོ་ན་ཡོང་གི་མི་འདུག་དེ་ཡོ་བཞག་ས་ད་ཚང་མ་ཁ་དེ་ཉོ་དགོས་ཀྱི་འདུག་དེ་འདྲས་ས་ང་རེ་གི་འགྲོ་སོང་སྐོར་ཨ་ནི་ག་ཟེར་ན་སྒོར་མོ་10000མ་ཟིན་ཙམ་བཏང་བ་ཡིན་ར་བ། དེ་འདྲས་ས་ནི་ག་ཟེར་ན་ད་ངས་ཉོ་ཚར་བ་ཡིན། དེ་འདྲས་ས་འདི་བདུན་ཕྲག་རྗེས་མའི་གི་གཟའ་འདི་ནས་པ་སངས་ཉིན་གི་འགོ་བཙུགས་ཡ་ཡིན། ཨ་ནི་གང་མང་མང་ཅིག་ཕེབས་ཡ་གི་རེ་བ་ཡིན། གང་ཡིན་ཟེར་ན་ད་མང་པོ་ཅིག་རེད་ཤག་ངས་བསམ་བློ་བཏང་བསྡད་པའི་སྔོན་མ་འདྲ་དེ་ད་ང་ད་གཞི་རྩའི་ང་གཟའ་ཉི་མའི་གི་ཨ་ནི་སློབ་གྲྭ་བོད་སྐད་ཕར་དེ་གངས་ལྗོངས་ཆོས་ལྡན་གླིང་ལ་འགྲོ་དགོས། ཆུ་ཚོད་2པ་ནས་4པ་བར་དུ་མི་ཚེ་བོད་སྐད་བསླབ་དགོས་རེད་རེད་བ། དེ་འདྲ་ཡིན་ཙང་ད་ངས་འདི་གཟའ་པ་སངས་ལ་བྱེད་དགོས་ཡ་དེ་ཨ་ནི་ངས་དུས་ཚོད་ན་ཞེ་དྲག་རག་གི་མི་འདུག་ད་ང་ཚོ་གང་ཡིན་ཟེར་ན་གཟའ་སྤེན་པ་ལ་ནི་ས་ཊར་ཌེ་ནི་མང་ཆེ་ཅིག་པ་དེ་ག་རེ་ཟེར་བ་ཆང་ས་རྒྱག་མཁན་སྤུ་གུ་བར་ཐི་ཌེ་བཏང་མཁན་ད་ཅིག་འདི་འདྲའི་གི་མཛད་སྒོ་ན་མང་པོ་འདུག་རེད་བ། དེ་འདྲ་ཡིན་ཙང་འདི་ལ་ཡོད་ཏག་ཏག་ན་མཛད་དེ་ཡོང་གི་མི་འདུག་དེ་ག་ནི་ག་ཟེར་ན་གཟའ་པ་སངས་ལ་བྱས་པ་ཡིན། དེ་འདྲ་ཡིན་ཙང་ནི་ག་ཟེར་ས་ཆ་དེ་ང་ཚོ་རྒྱ་མི་སེར་གི་འདི་ད་ག་རང་ཝིག་ཊོ་རི་ཡ་གི་སློབ་གྲྭའི་གི་འདི་དེ་འདྲ་རྗེས་མ་དེ་ལ་འདི་ལ་འཛོམས་ཡ་ཡོད་རེད་བ། དེ་ནས་ཡང་ང་ཚོ་ལྟ་གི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 ་བྱས་གནས་སྟངས་ལྟ་གི་ལྟ་གི་བྱས་ནས་གི་ས་ཆ་དེ་ག་དེ་དེ་འདྲ་བྱེད་གི་ཨ་ནི་ང་ཚོ་དགུན་ཁ་ལྟ་བ་དེ་གྲང་མོ་མ་ཆགས་པ་དེ་མི་སྲིད་དོག་མ་ང་ཚོ་དེ་བྱས། ཨ་ནི་ཡང་ང་ཚོ་ཅིག་ཡག་པོ་ན་ཆ་ཨ་འདྲས་འདྲ་བྱས་པ་ཡིན་ན་ཡང་ང་ཚོ་ཅིག་ཁང་པ་ན་གླ་ཡག་གི་འཆར་གཞི་དང་འདི་གའི་དེ་ནང་འགྲོ་གི་ཡོད་རེད་བ། འོ་དེ་འདྲས་རེད་ཤག་ཟེར། ད་དེའི་རྒྱུ་མཚན་གང་ཡིན་ཟེར་ན་འདི་བྱེད་དགོས་ཡག་གི་ཡང་ངེད་ཀྱི་དགོས་པ་རྒྱུ་མཚན་ན་ཟེར་ག་རེ་ཡིན་ཟེར་ན། ང་རང་སྤུན་ཀྱག་གཅིག་པུ་གཅིག་གི་མེད་རེད་བ། དྲང་པོ་བཤད་པ་ཡིན་ན། འདི་བོད་ནང་ལོགས་ལ་ཨ་ནི་དེ་ས་ད་སློབ་གྲྭ་ཁག་རེ་སྤུ་གུ་ཆུང་ཆུང་འདི་གའི་མང་པོ་ཅིག་ཨ་ནི་ད་རྣམ་པ་ཚོས་ཧ་གོ་གི་རེད་བ། དེ་ནས་བོད་སྐད་ར་རྒྱ་གི་ཨ་ནི་ག་ཚོད་སློབ་གྲྭ་དང་ད་ང་ཚོ་འདི་ཁམས་ཕྱོགས་ཀྱི་སློབ་གྲྭ་མང་པོ་ཅིག་ཨ་ནི་ག་ཚོད་སྒོ་བརྒྱབ་དེ་དེ་མེད་ན་ལ་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོ་ཅིག་ལ་སློབ་གྲྭ་ན་འདི་འདྲ་སྤུ་གུ་འདི་གའི་འགྲོ་ས་འདི་གའི་ད་མང་ཆེ་སྒོ་བརྒྱབ་འགྲོ་གི་འདུག་རེད་བ། དེ་འདྲ་ཡིན་ཙང་ཨ་ནི་ག་ཚོད་ད་རྒྱ་ནག་མར་ཁྲིད་ནས་གི་ད་ང་ཚོ་བོད་སྐད་དང་བོད་ཡིག་ཨ་ནི་སྐད་ན་འདི་འདྲ་ཅིག་རྒྱབ་ས་ཅིག་མི་འདུག་བེད་སྤྱད་མེད་པ་བྱུང་ནས་དེ་ས་ཨ་ནི་ག་ཚོད་དྲ་ལོག་ནང་ལོགས་ལ་འཛུལ་བ་ཡིན་ན་ཚང་མ་ཁ་དང་རྒྱ་སྐད་མ་རྒྱག་ན་ཨ་ནི་ད་ཅིག་བོད་སྐད་དང་འདི་གའི་གི་བེད་སྤྱད་བཏང་ས་ཅིག་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་ཙང་ང་ཚོ་གི་རིག་གཞུང་ཟེར་ན་རེད་བ། ད་གཞི་རྩའི་བཤད་པས་ནི་གཞས་ཞབས་བྲོ་ཟེར་དེ་རྒྱ་ཆེན་པོ་དང་འདི་འདྲའི་གི་རིག་གཞུང་རྒྱ་ཆེན་པོ་ཅིག་མ་རེད་དོ། ཡིན་ནོ་ལ་འདི་གི་ང་ཚོ་ཐབས་ལམ་ཡག་པོ་ཞེ་པོ་ཅིག་འདུག་སྒོར་གཞས་འདི་རེད་བ། རྒྱུ་མཚན་གང་ཡིན་ཟེར་ན་ང་འདི་སླེབས་ནས་གི་ད་ལྟ་བར་དུ་མི་སྲིད་ང་2013གི་འགོ་མ་ལ་འདི་སླེབས་ཡིན། སྐབས་དེ་དུས་ལ་ང་ཚོ་འདི་ལ་རྒན་རྒོན་འདྲ་ཁ་ཤས་མི་སྲིད་དེ་ནས་ལོ་ཆུང་ཆུང་དང་སྤུ་གུ་དང་འདི་འདྲའི་ཕྱུ་པ་གོན་མཁན་དང་འདི་འདྲའི་རྩ་བ་ཉིད་ནས་མི་འདུག་གཞས་འཁྲབ་མཁན་དང་འདི་འདྲའི་རེད་བ། ད་རྒན་རྒོན་ཁ་ཅིག་གི་སྟོད་གཞས་འདི་འདྲའི་འཁྲབ་བྱས་འདི་འདྲའི་ཨ་ནི་ག་ཚོད་འདུག་དེ་ནས་ཟློས་གར་ཚོགས་པ་འདི་གའི་གི་ཨ་ནི་ག་ཚོད་ནས་འཁྲབ་བསྡད་འདུག་མ་གཏོགས་ཀྱི་མི་ཚེ་ཕྱོགས་ཡོངས་ཀྱི་བོད་པ་འདི་གའི་དེ་འདྲའི་མི་འདུག་འཛོམས་འཛོམས་དང་འདི་འདྲའི་ཞེ་དྲག་མི་འདུག་རེད་བ། དེ་འདྲའི་ཙང་ཨ་ནི་ང་ཚོ་ད་འདི་ལ་ཅིག་སྒོར་གཞས་དང་འདི་གའི་ཨ་ནི་ག་ཚོད་ནས་འདི་ལ་ཧུར་ཐག་པ་ཐག་བྱས་བྱས་ད་ང་ཚོ་ཅིག་སོ་སོ་ཡིན་ནོ་འདི་ནང་ལོགས་ལ་སྣེ་ཁྲིད་འདྲ་བྱས་ནས་གི་འདི་འདྲའི་མང་པོ་ཅིག་བྱས་པ་ཡིན། ད་ལྟ་ཡིན་འདྲ་དེ་ཡིན་ན་དངོས་གནས་གི་ཨ་ནི་ག་ཚོད་ནས་འཛམ་བུ་གླིང་འདིའི་མགོ་ལོགས་ལ་རེད་བ། ད་ང་རང་ཚོ་གཅིག་ནས་གི་བོད་པ་ཟེར་ཡ་དེ་འཛམ་བུ་གླིང་ལ་བསྟན་ཐུབ་པ་ཅིག་རེད་བ། ག་ས་ག་ལ་བོད་པ་ཟེར་ཡ་དེ་འདི་འདྲའི་ཅན་ནི་གཞི་བཤད་པ་ཡིན་ན་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གི་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་རེད། ཁྱབ་བསྒྲགས་ཆེན་པོ་འགྲོ་ཡོད་རེད། ཡིན་ནོ་ལ་ད་ང་རང་ཚོ་གི་བོད་པའི་གི་ཅིག་གཞས་ཞབས་བྲོ་འཁྲབ་རེད། བོད་པའི་གི་ཅིག་གཞས་རེད་ཟེར་རེད། ཡང་ང་ཚོ་ལ་ཅིག་ཏིག་ཙི་ཅིག་མི་སྲིད་ཅིག་གི་འདི་འདྲའི་འདྲ་དང་། དེ་ས་གཞོན་སྐྱེས་མང་པོ་ང་ཚོ་ཀྲོ་རོ་ཀྲོ་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་ཨ་ནི་དེ་ས་ཨ་ནི་ག་ཚོད་ནས་གཞས་འཁྲབ་གི་མ་ཚད་གི་གཞས་ཁ་ནས་བཏང་གི་འདུག་གཉིས་པ་དེ་ལ་ཨ་ནི་ག་ཚོད་ནས་བོད་སྐད་དེ་རྒྱལ་དང་། ཨ་ནི་དངོས་གནས་གི་ཨ་ནི་ག་ཚོད་ནས་ཅིག་གཡོག་མི་དགོས་པ་ཅིག་སོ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 ་གོང་ཐོག་ནས་དཔེ་མང་པོ་ཆགས་ཤེས་དེ་རེད་བ། འདི་འདྲ་ཡིན་ཙང་ང་ཚོ་གི་ད་ང་རང་ཚོ་འདི་འདྲ་ཅིག་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་གཞས་ཞབས་བྲོ་དང་རིག་གཞུང་ནང་གཉིས་གཅིག་རེད་ར། གཞི་རྩའི་བཤད་པ་ཡིན་ན་དཔེ་རྩེ་ཡི་ད་འདི་འདུག་ཅེས་སྔས་མ་ངེད་ཀྱི་ངོ་དེབ་ནང་ལ་གཅིག་བལྟས་པས་ཨ་ནི་འདི་འདྲའི་མི་གཅིག་གཅིག་བཤད་བཞག་འདུག་ཨ་ནི་ཚང་མ་དགོས་ཀྱི་རེད་ཟེར། རིག་གཞུང་ཟེར་ཡ་དེ་ལ་ང་རང་ཚོ་ཨ་ནི་ག་ཟེར་ན་རིག་གཞུང་ཏི་བཟང་པོ་རེད། མང་པོ་ཅིག་དགོས་ཀྱི་རེད་ཟེར། དཔེ་རྩེ་ཆ་བཞག་པ་ཡིན་ན་ས། སྤང་ཁ་ཅིག་ལ་ཁྱེད་རང་གི་སྤང་ཁ་དཔེ་སྤང་ཁ་སྐྱིད་པོ་ཅིག་ནང་ལོགས་ལ་མེ་ཏོག་རྒྱ་སེ་གཅིག་ཁེ་རེ་གཅིག་མེད་པ་ཡིན་ན་མེ་ཏོག་རྒྱ་སེ་གཅིག་དེ་རེད་ས། སྤང་སྐྱིད་པོ་འདི་གོ་ལ་མེ་ཏོག་འདྲ་མི་འདྲ། སྣ་ཁ་འདྲ་མི་འདྲ། ཚོས་གཞི་འདྲ་མི་འདྲ་བྱས་ན་སྤང་འདི་ཡིད་འཇོག་འདི་གི་དཔེ་དེ་མཛེས་སྡུག་ལྡན་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོའི་རིག་གཞུང་དེ་ད་དངོས་གནས་གི་ག་ཟེར་ན་སྒང་ལ་བསྡད་མཁན་གྱི་སྒང་བྱས། འོག་ལ་བསྡད་མཁན་འོག་ལ་སེལ་ཐུབ་མ་དེ་རེད་བ། ང་ཚོ་ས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 ོ་གི་འགན་རེ་རེ་འཁྱེར་བྱས་བྱས་པ་ཡིན་ན། ཨ་ནི་ང་ཚོ་ཕ་ཡུལ་ལ་གཏམ་དཔེ་བཞག་རེད། ཞ་ར་སུ་ཞིག་སྐྱ་ཟེར་ཡ་བཞག་རེད་བ། དེ་ནང་བཞིན་གྱི་ང་ཚོ་ཚང་མ་ལ་འགན་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་རེ་རེ་ལ་འགན་ཡོད་ད་ཟེར་བ་ནང་བཞིན་གྱི་དགེ་བསྙེན་ནོར་བུ་ཅིག་ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་རྒྱ་གི་ཧ་ཅང་གི་འགན་ཆེན་པོ་ཞིག་ཁུར་ནས་རེད་བ། འདི་ལ་ཨ་ནི་ག་ཟེར་ན་སྐུ་མཁྱེན་ཐུགས་རྗེ་ཆེ། འདྲ་མི་འདྲ་མ་ལོག་པ་བྱས་ཀྱི་རེད་བ། གཞས་ཞབས་བྲོ་དངོས་གནས་བྱས་པ་ཡིན་ན་ང་ཚོ་འདི་གི་གཅིག་པུ་ཅིག་ཁུངས་ཆོག་གི་མི་འདུག་དུ་ཡིན་ནོ་ལ་འདི་ལ་སྦྱར་བའི་གི་བོད་པ་དེ་རྒྱ་དེ་ཚོ་རུག་རུག་ཆགས་ཡ་དང་། གཅིག་གཅིག་ངོ་ཤེས་སོང་ན། ཨ་ནི་ང་ཚོ་སྐད་ཆ་སྡུག་པོ་ཅིག་ལབ་དགོས་ན་སོ་སོ་འདྲ་ཟེར་ན་ངོ་ཤེས་པ་ཅིག་ལ་སྐད་ཆ་སྡུག་ཅག་ཅིག་ལབ་དགོས་ན་ལབ་ཐུབ་ཀྱི་མི་འདུག་ཨ། འདི་ནང་བཞིན་གྱི་ང་ཚོ་འཛོམས་འཛོམས་བྱས་པ་ཡིན་ན་བོད་པ་བོད་པ་རེད། ཨ་ནི་བོད་པ་བོད་པ་ངོ་ཤེས་པ་འདུག་ཨ་ནི་བོད་སྐད་བཤད། བོད་གོས་གོན། བོད་ཟས་ཟ། འདི་འདྲ་མང་པོ་ཅིག་ཨ་ནི་ག་ཚོད་འདི་ལ་ཨ་ནི་ག་ཚོད་ད་ལྟ་གནས་སྤོ་འདིའི་མགོ་ལ་ ང་ཚོ་ལ་ནི་ག་ཟེར་ན་བཙན་བྱོལ་ནང་ལོགས་ལ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་འདུག་དེ་འདྲ་ཡིན་ས། དེ་ནི་ངའི་གི་ནི་ག་ཟེར་ན་ཅིག་སྒོར་གཞས་ན་འདི་རྒྱ་ལ་ད། དངོས་གནས་ཀྱི་ཅིག་འདྲ་མི་འདྲ་བཤད་མཁན་མང་པོ་ཅིག་འདུག་འདུག་ལ། ངེད་ཀྱི་ཐུགས་རྗེ་སེ་ལག་གཉིས་ཐལ་མོ་སྦྱར་གི་རེད་བ། ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་དེ་ལས་འདྲ་མི་འདྲ་དེ་དེ་ལས་བར་ཆད་དང་དེ་འདྲས་ཀྱི་མ་གཏོང་རོགས་བྱེད་ཟེར་བ། ང་རང་ཚོ་གཙོ་བོ་གཙོ་ཉར་དགོས་དེ་ག་རེ་ཟེར་ན་ང་རང་ཚོ་རིག་གཞུང་དེ་རེད། རེད་བ། འདི་ལ་ནི་ག་ཟེར་ན་འདི་གཞས་གཅིག་པུ་གཅིག་གི་མ་རེད། འདི་ལ་ནི་ག་ཟེར་ན་སྣ་མང་པོ་བྱས་ནས་ག་ཟེར་ན་མཉམ་འཛོམས་བྱེད་ཀྱི་འདུག་བ། དེ་འདྲས་ས་འདི་ཧ་ཅང་གི་རྒྱ་ཆེན་པོ་ཕན་ཐོགས་འདུག་མི་སྲིད་ད། བོད་ནང་ལོགས་ལ་དངོས་གནས་ཀྱི་བོད་པ་དེ་རྒྱ་ལ་ནི་ག་ཟེར་བོད་སྐད་བཤད་མི་ཆོག་པ་བོད་སྐད་གོན་མ་ཆོག་པ་ཟེར་ན་མ་ཆོག་པ་གང་མི་འདུག་བ། དེ་འདྲའི་བྱས་ནས་ཀྱི་ང་ཚོ་ཚང་མ་དགའ་རྒྱག་འགྲོ་གི་འདུག་ར། ང་ཚོ་བཙན་བྱོལ་ཡོང་མཁན་དེ་འགན་ཆེ་ཟིག་འཁྱེར་ནས་ཀྱི་ཨ་ནི་དེ་འདྲའི་བྱས་ཏེ་ད་ངའི་གི་བསམ་བློ་བཏང་སྟངས་ར་ཙི་དེ་འདྲའི་བྱས་བྱས་བསམ་བློ་བཏང་ནས་ཀྱི་གཞས་དང་དེ་རྒྱ་ལབ་དགོས་ཡོད་རེད་བ། འོ་དེ་འདྲའི་རེད་ཤག་ཟེར་དེ་འདྲའི་ཡིན་ཙང་ད་མང་དྲགས་གི་འདུག་ར། དེ་འདྲའི་ཡིན་ཙང་ཨ་ནི་འདི་གི་ཡོང་ཉེན་ཡོང་ན་སྐུ་ལོ་5་ནས། འགྲོ་གི་འདུག་ར། ལོ་5་ནས་ཀྱི་ལོ་12་བར་དུ་མི་སྲིད་སྡེ་ཚན་གཅིག་བྱས་ནས་ལབ་ཡས་ཡོད་ར། འདི་ནས་ཨ་ནི་ག་ཚོད་ཆད་ཆད་ཡོང་ན་ཡོང་ཆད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 ་ང་ཚོ་དུས་ཚོད་འདི་ལ་བལྟས་ནས་གི་ར། ཐེངས་མ་དང་པོ་དེ་ངེད་ཀྱི་ད་ལྟ་ཨ་ནི་ག་ཚོད་ན་སྤུ་གུ་དེ་རྒྱ་དེ་ཨ་ནི་ག་ཚོད་བསྡུ་རུབ་བྱས་ཡས་ཡོད་ར། སྤུ་གུ་དེ་རྒྱ་དེ་བྱས། དེ་ནས་དེའི་ཞོར་ལ་ཡང་ཨ་ནི་ག་ཚོད་ན་གཅིག་ཡོང་ན་ཡང་ང་ཚོ་སྐབས་དང་དུས་ལ་བབ་པའི་གི་ད་གི་ད་གི་ཅིག་རྒྱ་དེ་འདྲ་བྱས་ཡས་ཡིན། དེ་འདྲ་ཡོད་ཙང་ཡོངས་ཚོགས་ཀྱི་ཨ་ནི་ག་ཚོད་ན་ངོ་དེབ་ལ་གཟིགས་མཁན་རྣམ་པ་ཚང་མ་ལ་འདི་དེ་འདྲ་རྗེས་མའི་གི་གཟའ་པ་སངས་ཀྱི་དགོང་དག་ཆུ་ཚོད་5་པའི་སྐོར་ལ་ཨ་ནི་ད་ག་རང་ལ་འཛོམས་ཡོང་གི། ཨ་ནི་ངའི་གི་ཁ་པར་ཨང་གྲངས་བཤད་པ་ཡིན་ན། 4163172285། འོ་དེ་ངའི་ཁ་པར་ཨང་གྲངས་ཡིན། ཨ་ནི་ང་ལ་འབྲེལ་གཏུག་གནང་ན་འགྲོ་གི་ཡོད་རེད། རེད་བ། འོ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས།